ནས་ང་ཚོས་ད་བོད་བཙན་པོའི་གི་རྒྱལ་རབས་ས་ལ་མར་ཐུག་གི་ཡོད་རེད། བོད་བཙན་པོའི་རྒྱལ་རབས་ཀྱི་ཐོག་མ་དེ་བོད་ཀྱི་རྒྱལ་པོའི་ཐོག་མ་གཉའ་ཁྲི་བཙན་པོ་ཟེར་ཡོངས་གྲགས། གཉའ་ཁྲི་བཙན་པོ་ལ་ཐུག་ཡོད་རེད། ད་དེ་ནས་ནི་མར་འགོ་བཙུགས་ནས་ཞུ་ཡ་བྱེད། ད་གཉའ་ཁྲི་བཙན་པོ་ཟེར་མིང་ཐོགས་སྟངས་དེ་མང་པོ་ཞུ་དགོས་ཀྱི་མ་རེད། ད་དེ་མིང་ཐོགས་སྟངས་ཁོ་རང་ཁ་ལ་དཔྱད་པ་གནང་ནས་དུས་དེབ་དེ་འདྲ་ནང་ལ་མང་པོ་ཞེ་དྲག་ཡོད་རེད། མིང་ཐོགས་སྟངས་མ་འདྲ་བ་10་ཡར་ཙམ་ཅིག་འདུག་བསམ་སོང་། དེ་ཁྱད་པར་ཞེ་དྲག་ཅིག་མི་འདུག་ང་ཚོས་མང་རབས་འདྲ་བོ་ཅིག་མ་གཏོགས། དེ་གཙོ་བོ་གཅིག་མིང་གི་དག་ཆ་འབྲི་སྟངས་འདྲ་མ་འདྲ་བའི་ཐོག་ནས་ཡོང་གི་ཡོད་རེད། ཁ་ཤས་ཀྱིས་གཉའ་ཁྲི་ཟེར་བའི་བཟོ་འདྲ། ཁ་ཤས་ཀྱིས་ཉལ་ཁྲི་ཟེར་ཉ་གཅིག་པོ་བྲིས་ཀྱི་འདུག་དཔེར་ན་ཉ་གཅིག་པོ་འབྲི་མཁན་ཚོའི་འགྲེལ་བཤད་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། ཚེས་པ་15འི་ཟླ་བ་ཉ་གང་བའི་ཉིན་མོ་ལ་སྐྱེས་པ་ཡིན་ཙང་ཨ་ནི་ཉལ་ཁྲི་བཙན་པོ་ཟེར་གྱི་ཡོད་རེད་ཟེར་བའི་བཟོ་འདྲ་བོ། དེ་ནས་གཉའ་ཁྲི་བཙན་པོ་ཟེར་གཉའ་བ་དེ་ཕྲག་མགོ་དང་དེའི་སྐེ་དང་མཇིང་པ་གི་རྒྱབ་ངོས་དེར་གཉའ་བ་ཟེར་གྱི་ཡོད་རེད་བ། ཁོ་རང་རྒྱལ་པོ་ལ་མངའ་གསོལ་བའི་སྐབས་སུ་མི་མང་པོ་ཅིག་གིས་གཉའ་བ་ལ་ཁྲི་བྱས་ནས་གདན་དྲངས་པ་ཡིན་ཙང་གཉའ་ཁྲི་བཙན་པོ་ཟེར་བ་རེད་ཟེར་ཡ་དང་། ཡང་ཁ་ཤས་ཀྱིས་ཁོ་རང་གི་ལྷ་གི་བུ་དང་སྤྲུལ་པ་འདྲ་བོ་དང་དེ་འདྲའི་ངོས་འཛིན་བཟོ་གི་ཡོད་ཡིན་དུས་ཁོ་རང་སྐྱེས་ཡོང་དུས་སྐྱེས་ས་དེ་འགྲོ་བ་མི་ནམ་རྒྱུན་སྐྱེས་ས་གི་སྨད་ནས་མར་སྐྱེས་པ་ཡིན་ན་ནི་ཨ་ནི་ང་བཙོག་གི་འདུག་ཟེར། དེ་བཙོག་པ་ཞེ་དྲག་རེད་ཟེར། དེ་ནས་ནི་ང་མར་འདོན་གི་མིན་ཟེར། ཨ་ནི་མགོ་གི་སྤྱི་གཙུག་ནས་ང་ཡར་སྐྱེས་པ་ཡིན་ན་ནི་ཕལ་ཆེར་ད་ཨ་མ་གྲོངས་འགྲོ་གི་རེད་ཟེར། དེ་ཡིན་ཙང་རྒྱབ་ལོགས་ཀྱི་སྒལ་པ་ནས་རྩིབ་མ་དེ་ཚོ་འདུག་སེ་ཕར་གུར་གྱི་སྒོ་དང་སྦྲ་གི་སྒོ་དེ་ཚོ་འདུག་སེ་ལག་པ་གིས་ཕར་ཚུར་ཕྱེ་ཡོད་རེད་བ། དེ་ནང་བཞིན་གྱི་རྩིབ་མ་དེ་ཚོ་ཕར་ཕྱེ་ནས་སྒལ་གཞུང་ནས་ཡར་དོན་ནས་ཨ་མའི་གཉའ་བ་གི་སྒང་ལ་སྐྱིལ་ཀྲུང་བཅས་ནས་བསྡད་ཡོང་བ་ཡིན་ཙང་ནི་གཉའ་ཁྲི་བཙན་པོ་ཟེར་ལབ་པ་རེད་ཟེར་བའི་བཟོ་འདྲ་བ། ད་དེ་འདྲའི་གི་གང་ལྟར་ཁོ་མིང་གི་ཐོགས་སྟངས་དེ་མི་ཁ་བདེ་དེ་ཚོ་གི་ཏོག་ཙམ་ཏོག་ཙམ་མ་འདྲ་བ་བཤད་ཡོད་རེད། ཨ་ནི་མང་པོ་ཅིག་ཡི་གེ་འབྲི་སྟངས་ཀྱི་དག་ཆ་གཅིག་གྱུར་མེད་པའི་ཆ་ནས་ཡང་འགྲེལ་བཤད་འདྲ་མི་འདྲ་སླེབས་བསྡད་པ་ཅིག་རེད། དེ་གལ་ཆེན་པོ་ཟེར་གྱི་མི་འདུག་ད་མང་ཆེ་བ་ཅིག་གིས་བཤད་བསྡད་དེ་གཉའ་ཁྲི་བཙན་པོ་གི་འབྱུང་ཁུངས་དེ་གཅིག་རེད། སྔོན་མ་ཅིག་ཞུས་དེ་ཞུས་ཡོད་རེད། ད་ད་ལྟ་མདོར་བསྡུས་པའི་ལུགས་དང་སྔོན་མ་དེ་ཙམ་རྒྱས་པར་མ་ཞུས་པ་དེ་ཚོ་དེ་ཏོག་ཙམ་མར་ཞུས་པ་ཡིན་ན་ཡག་པོ་མེད་འགྲོ་བསམ་འདུག་ད་དེ་ལས་བཤད་སྟངས་འདྲ་བོ་དེ་སྡོམ་བརྒྱབ་པ་ཡིན་ན། རྩ་བའི་ད་མི་ཡུལ་ནས་མཆེད་སྟངས་དང་ལྷ་ཡུལ་ནས་མཆེད་སྟངས། ཡང་ན་མི་ལས་མཆེད་སྟངས་དང་ལྷ་ལས་མཆེད་སྟངས་ཟེར་གཉིས་བསྡུས་བྱས་ན་འགྲིག་འདུག་སྟེ། ད་མི་ཡུལ་ནས་མཆེད་སྟངས་དེ་ལ་རྒྱ་གར་ནས་མཆེད་སྟངས་དང་རྒྱ་ནག་ནས་མཆེད་སྟངས། བོད་ལས་མཆེད་སྟངས་ཟེར་ནས་ཚན་པ་འདྲ་རང་མཚན་པ་གསུམ་ཕྱེ་བ་ཡིན་ན། དེ་སྒང་ལ་ནི་ལྷ་ལས་མཆེད་སྟངས། ལྷ་ཡུལ་ནས་མར་བབས་སྟངས་གཅིག་དང་བཞི་འདྲ་བོ་ཅིག་ཆགས་འགྲོ་གི་རེད་བ། ད་དང་པོ་རྒྱ་ནག་ནས་ཡར་མཆེད་ཡོང་བ་རེད་ཟེར་དེ་ཁུངས་དང་ལུང་ཟེར་གྱི་ཡོད་ས་མ་རེད། སྤྱིར་བཏང་གི་ཐང་རུས་ནང་ལོགས་ལ་དེ་ཁ་ཅིག་གིས་དེ་འདྲའི་གི་ལབ་སྲོལ་ཡོད་རེད་ཟེར་གྱི་རེད་མ་གཏོགས། རྩ་བའི་ཁོ་རང་རྩོམ་པ་པོ་ཁོ་རང་གིས་བོད་མི་གི་འབྱུང་ཁུངས་དེ་གསལ་པོ་ཅིག་སུ་གཅིག་གིས་ཤེས་ཡོད་མ་རེད་ཟེར་དེ་རེད། དེ་ཁོ་རང་རྩོམ་པ་པོ་ཁོ་རང་གི་ལྟ་སྟངས་དེ་རེད། ཡིན་ན་ཡང་ཁ་ཅིག་གིས་རྒྱ་ནག་ནས་ཡར་བོད་སོང་མཁན་གྱི་འཕན་མི་ཟེར་ཅིག་གི་བརྒྱུད་པ་རེད་ཟེར། དེ་ཤེས་ཀྱི་ཡོད་རེད་ཟེར་བཤད་སྲོལ་ཅིག་བཀོད་པ་ཙམ་ཅིག་ཆགས་ཀྱི་ཡོད་རེད་ལ། ལོ་ཚིགས་ཀྱི་ཆ་ནས་ཀྱང་ཏག་ཏག་བསྡད་ཀྱི་ཡོད་ས་མ་རེད། འཕན་མི་གི་བརྒྱུད་པ་བོད་ལ་ཡར་བུད་རེད་ཟེར་ཡ་དེ་བདེན་པ་ཡིན་རྒྱུ་རེད། རྒྱ་ནག་ནས་དཀའ་ངལ་འཕྲད་ན་ཡར་བུད་ཡོང་ཡ་དང་བོད་ནས་དཀའ་ངལ་འཕྲད་ན་མར་བུད་འགྲོ་ཡ། བོད་ཀྱི་བཙན་པོ་གི་ད་བློན་པོ་རིམ་བྱོན་གྱི་ནང་ལོགས་ནས་སྐད་གྲགས་ཆེ་ཤོས་ཡིན་པ་མགར་གྱི་གདུང་རྒྱུད་མང་པོ་ཅིག་སོ་སོའི་སྲོག་ལ་ཐུག་ཡོང་དུས་རྒྱ་ནག་ལ་མར་བྲོས་སོང་བ་རེད་བ། དེ་ནང་བཞིན་ཁོ་ཡར་མར་བྲོས་འགྲོ་མཁན་དེ་མང་པོ་ཡོད་རེད་བ། ཨ་ནི་བྲོས་ཡོང་མཁན་གྱི་ལམ་སང་ལུང་པ་གཅིག་གི་རྒྱལ་པོ་དང་དཔོན་ཆགས་ཡ་དེ་ཁག་པོ་རེད་ལ། གཙོ་བོ་དེ་ད་ལོ་ཚིགས་ཀྱི་ཆ་ནས་རྒྱ་ནག་ནས་འཕན་མི་ཡར་བུད་རེད་ཟེར་ཡ་དེ་སྤྱི་ལོའི་རྗེས་ཀྱི་ལོ་300 400་གི་སྐད་ཆ་ཡིན་ས་རེད་བ། དེ་བྱས་པ་ཡིན་ན་ད་ང་ཚོ་ཁྱོན་ནས་འགྲིག་ཡ་ཡོད་མ་རེད། དེ་ནི་གཉའ་ཁྲི་བཙན་པོ་ལ་སྤྱིར་བཏང་གི་ཁོ་རང་ལོ་རབས་ག་དུས་བྱུང་མ་བྱུང་དེ་བཤད་སྟངས་ཁ་ཤས་ཡོད་རེད། དེ་ཚང་མ་གི་སྤྱི་ལོའི་གོང་ནས་ཡིན་པ་དེ་ཕལ་ཆེ་བ་གིས་ཕལ་ཆེ་བ་ཟེར་མི་ད་ཁས་ལེན་བསྡད་ཀྱི་ཡོད་རེད་བ། དེ་ཁ་ཤས་ཀྱིས་ན་སྤྱི་ལོའི་གོང་གི་ལོ་400 500 600་དེ་འདྲ་ལ་ཡར་འགྲོ་བསྡད་ཀྱི་ཡོད་རེད། ད་ད་ལྟ་འདི་བཤད་པ་ཡིན་ན་སྤྱི་ལོའི་རྗེས་ཀྱི་ལོ་300 400་ནས་མར་སླེབས་ཡོང་བ་ཡིན་ཙང་། དེ་རྩ་བ་ནས་ནི་ཁོ་ཡོང་ཡ་མེད་པ་ཅིག་དེ་ཡིན་ཙང་། དེ་སྤྱིར་བཏང་བཤད་སྲོལ་ཙམ་ཅིག་རེད་མ་གཏོགས་པ་དེ་ལ་དོགས་པ་ཡོད་བསྡད་པ་དེ་འདྲ་སྐད་མེད་ཡ་ཡིན་ཙང་། མང་པོ་ཤོད་དགོས་ཡ་ཟེར་སྐད་མི་འདུག་བསམ་གི་འདུག་ད་དེ་ནས་ལྷ་ཡུལ་ནས་མར་བབས་པ་རེད་ཟེར་དེ་རྩ་བའི་སྔོན་མ་ང་ཚོ་གཅིག་ཞུས་ཟིན་པ་ཡིན་དུས་མང་པོ་ཤོད་མི་དགོས་པ་བྱས། ཨ་ནི་དེ་ཡང་བཤད་སྲོལ་གྱི་སྐབས་དེའི་ཚེ་དེའི་དུས་སྙན་པོ་འདྲ་བོ་གཅིག་དང་། ཁོ་རང་ཚོ་ཤེས་མཁན་དང་ཆབ་སྲིད་འཛིན་སྐྱོང་བྱེད་མཁན་རྒྱལ་པོ་དང་དེ་ཚོ་ཚང་མ་ལ་ཕན་ཐོགས་ཡོད་བསྡད་པ་ཅིག་ཆགས་ཡོད་རྒྱུ་རེད་མ་གཏོགས་ད་ལྟའི་ཆ་ལ་ད་ཁོ་མི་ཚང་མའི་ལྷ་སྒྲུང་འདྲ་བོ་ཅིག་ངོས་འཛིན་བཟོ་གི་ཡོད་ཡིན་ཙང་། དེ་ལ་ཡང་ཞིབ་ཞིབ་སྐོར་དབྱེ་ཞིབ་བྱེད་ནུས་ཀྱི་ཡོད་དེ་འདྲ་སྐད་ཆགས་ཡོད་ས་མ་རེད་བསམ་གི་འདུག་ནི་ལྷ་ཡུལ་ནས་བབས་སྟངས་དེ་སྔོན་མ་ང་ཚོས་ཞུས་ཟིན་པ་རེད་བ། ས་སྐྱའི་ཡར་ལྷ་ཟླ་སྒྲོན་ནི་ཅན་ད་དེ་ནས་ཡར་སོང་ན་ཁོ་རང་ཚོ་སྲིད་པ་དམ་པ་ཚོ་ཆགས་ས་བར་གཏོགས་ཡོད་རེད་བ། དེ་ནས་ནི་མ། གང་ལྟར་སྟེང་ནམ་མཁའ་ལྷ་ཡུལ་ནས་མར་བབས་ཡོང་བའི་ཅིག་གི་བཤད་སྟངས་འདི་རེད། ད་དེ་ལ་ཡང་ནང་གསེས་བཤད་སྟངས་འདྲ་མི་འདྲ་མང་པོ་ཡོད་རེད། ད་གང་ལྟར་ལྷ་ཡུལ་ནས་བབས་པ་དེ་གཅིག་བྱས། ད་དེ་ནས་ང་ཚོ་རྒྱ་གར་ལས་བྱུང་བ་རེད་ཟེར་ཏེ་ཡང་བཤད་སྟངས་འདྲ་མི་འདྲ་རེད། རྒྱ་གར་གྱི་རྒྱལ་པོ་ག་རེ་གི་བརྒྱུད་ནས་བྱུང་བའི་བཤད་སྟངས་དེ་ཕལ་ཆེར་བཤད་སྟངས་དྲུག་བདུན་ཅིག་འདུག་བསམ་སོང་། ཤཱཀྱ་རི་བྲག་པའི་རྒྱུད་རེད་ཟེར་བ་འདྲ་བོ་དང་རྒྱལ་པོ་གསལ་རྒྱལ་གྱི་རྒྱུད་ཀོ་ས་ལའི་རྒྱལ་པོ་གསལ་རྒྱལ་གྱི་རྒྱུད་བེ་ས་ལའི་རྒྱལ་པོ་འཆར་བྱེད་ཀྱི་རྒྱུད་རེད་ཟེར་བའི་བཟོ་འདྲ་བོ། དེ་ནས་ཁ་ཤས་ཀྱིས་གཟུགས་ཀྱི་སྙིང་པོ་རང་གི་རྒྱུད་རེད་ཟེར་བའི་བཟོ་འདྲ་བོ། ཁ་ཤས་ཀྱིས་རྒྱལ་པོ་སྐྱ་སེང་གི་རྒྱུད་རེད་ཟེར་བ་འདྲ་བོ། ཁ་ཤས་ཀྱིས་སྐྱ་སེང་གི་དགྲ་བོ་དམག་རྒྱལ་བའི་རྒྱུད་རེད་ཟེར་བའི་བཟོ་འདྲ་བོ། ད་དེ་ཚོའི་ནང་ལོགས་ནས་དམག་རྒྱལ་བའི་བུ་ཆུང་བ། རུ་པ་ཏི་ཟེར་གི་རེད། ཁ་ཤས་ཀྱིས་རུ་པ་སེ་འདྲ་ཅིག་ཟེར་བསྡད་ཀྱི་འདུག་ད་དེ་གི་རྒྱུད་རེད་ཟེར་ཡ་དེ་གྲགས་ཆེ་ཡ་འདྲ་བ་ཅིག་ཡིན་ས་རེད། དཔའ་བོ་གཙུག་ལག་ཕྲེང་བའི་ཆོས་འབྱུང་མཁས་པའི་དགའ་སྟོན་ཡིན་ས་ཡོད་བསམ་སོང་། འོ་དེ་གི་ནང་ལོགས་ལ་དེ་ཚོའི་སྐོར་ལ་དབྱེ་ཞིབ་ཅིག་གནང་ཡོད་རེད་བ། བཤད་སྟངས་མང་པོ་ཅིག་འགྲིག་གི་མེད་པ་དང་། ཁ་ཤས་ཅིག་གིས་བཤད་སྟངས་རང་ལུགས་ཅིག་བཞག་པ་ཡིན་ན་ཡང་དེ་ལ་ནང་འགལ་ཡོད་པ། དཔེར་ན་བོད་བཙན་པོའི་རྒྱལ་རྒྱུད་དེ་མང་བཀུར་བའི་རྒྱུད་ཡིན་ཟེར་བ་དང་ཨ་ནི་དེ་ཡང་གཟུགས་ཅན་སྙིང་པོ་གི་རྒྱུད་ཡིན་ཟེར་བ་དེ་ཚོ་ནང་འགལ་ཡིན་པ། གཟུགས་ཅན་སྙིང་པོ་དེ་མང་བཀུར་དང་ཤཱཀྱ་གི་རྒྱུད་ཡིན་པའི་ཁུངས་དང་ལུང་དང་ལོ་རྒྱུས་མེད་པ། ཨ་ནི་གསལ་རྒྱལ་དང་འཆར་བྱེད་ལ་སོགས་པ་འདི་ཚོ་དེ་སངས་རྒྱས་ཤཱཀྱ་ཐུབ་པ་དང་དུས་མཉམ་ཡིན་པ་དེ་ཚོའི་བོད་ཀྱི་ཡིན་ན། ཨ་ནི་སྐབས་དེ་དུས་གཉའ་ཁྲི་བཙན་པོ་བྱོན་དགོས་ཡོད་པ་གང་ཤེས་ལས། དེ་ནས་གཉའ་ཁྲི་བཙན་པོ་དེ་སངས་རྒྱས་དང་ཁོང་རྣམ་པ་ཚོ་འདས་པའི་རྗེས་ནས་ད་ལོ་མང་པོའི་རྗེས་ལ། ལོ་400 500་གི་རྗེས་ལ་མ་གཏོགས་བྱུང་མེད་པ་ལ་སོགས་པ་ད་དེ་འདྲའི་གི་གནོད་གཞི་མང་པོ་བཏང་ཡོད་རེད་བ། ད་དེ་ལས་ནང་འགལ་འདྲ་བོ་ཡིན་པ་གཅིག་ག་རེ་ཡོང་གི་རེད་ཟེར་ན། དམག་རྒྱལ་བའི་བུ་རེད་ཟེར་ཡོང་དུས། ཨ་ནི་ཁ་ཤས་ཅིག་གིས་དམག་རྒྱལ་བ་ཟེར་ཡས་དེ། རྒྱལ་པོ་གཟུགས་ཅན་སྙིང་པོ་དང་ཁོ་ཚོའི་ཁ་ཐོག་ལ་ཡོད་བསྡད་པའི་བཟོ་འདྲ་བོ། དཔེར་ན་དམག་རྒྱལ་བའི་བུ་ཆུང་བ་དེ་བསད་མ་བཟོད་ནས་བསད་མ་ནུས་ནས། སྒམ་ནང་ལོགས་ཆུར་བསྐུར་ཡོང་དུས་གཟུགས་ཅན་སྙིང་པོའི་ལག་པ་ལ་སླེབས་པ་རེད་ཟེར་བའི་བཟོ་འདྲ་བོ་དེ་འདྲ་བཤད་ཀྱི་ཡོད་རེད་བ། བྱས་ཙང་། སྐྱ་སེང་བུ་ལྔ་དང་དམག་རྒྱལ་བ་དེ་ཚོ་དེ། ཁ་ཤས་ཀྱི་གཟུགས་ཅན་སྙིང་པོའི་གཡས་སྐོར་དུ་བ་ཅིག་ཡོད་བསྡད་པའི་བཟོ་འདྲ་བོ། ནི་དེ་ལ་ཡང་མིང་འབྲི་སྟངས་དེ་སྐྱ་སེང་དང་། སྐྱབས་སེང་ཟེར་བའི་བཟོ་འདྲ་བོ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ཟེར་གཅིག་པོ་དང་ཡང་ས་ཀ་བཏགས་སྐ་ཡ་བཏགས་སྐྱ་བ་ས་རྒྱ་སྐྱབས་གནས་དཀོན་མཆོག་གསུམ་གྱི་སྐྱབས་དེ་བྲིས་བསྡད་ཡོད་གི། དག་སྐད་དེ་འདྲའི་འདྲ་མི་འདྲ་དེ་འདྲ་མང་པོ་ཡོང་འདུག་ཨ། ད་དེ་འདྲའི་གི་ཆ་ནས་བལྟས་ཚེ་དེ་ཆགས་ཡོད་ས་རེད། སྤྱིར་བཏང་ནས་རྒྱ་གར་གི་སྐྱ་སེང་བུ་ལྔ་དང་དམག་རྒྱལ་བ་ཟེར་ཁོ་རང་དངོས་སུ་བྱུང་ཡོད་དམ་མེད་དམ་ག་དུས་བྱུང་ཡོད་མེད་ཟེར་དེ་ཞེ་དྲག་གི་རྙོག་དྲ་ཚ་བོ་གཏན་འཁེལ་མི་ཐུབ་ཡ་ཅིག་རེད་འདུག་བ། ཡིན་ན་ཡང་གལ་སྲིད་བྱུང་ཡོད་པའི་དབང་དུ་བཏང་བ་ཡིན་ན་ཡང་། སངས་རྒྱས་མ་བྱོན་སྔོན་གྱི་ད་ལོ་500་600་མདོར་ན་སྤྱི་ལོའི་གོང་གི་ལོ་1000་ཡས་མས་དེ་འདྲ་གཅིག་ལ་ཡར་འགྲོ་དགོས་ཀྱི་ཡོད་མ་གཏོགས་ཀྱི། སངས་རྒྱས་འཁྲུངས་པའི་གནས་སྐབས་ལ་ཡོང་གི་ཡོད་མ་རེད། དེ་སངས་རྒྱས་ཀྱི་མདོ་རང་གི་ནང་ལོགས་ལ་ཟུར་ཙམ་འདོན་གྱི་ཡོད་ས་རེད། དེ་འདྲ་གི་དམག་འཁྲུག་བྱུང་རེད་ཟེར་མེད་པ་ཡིན་ན་ཡང་དམག་འཁྲུག་དེ་ནང་ལོགས་ལ་ཡོད་བསྡད་པའི་གི་ཡོད་རེད་ཟེར་བཤད་བསྡད་ཡ་གི་ད་རྒྱལ་པོ་དང་རྒྱལ་ཕྲན་དང་ས་དང་མི་དང་མི་གི་མིང་ལ་སོགས་ཅིག་ཡོད་རེད་བ། རྒྱལ་ཁམས་དེ་ཚོ་དེ་འདོན་ཡོང་གི་ཡོད་ས་རེད་བ། དེ་ནས་དེ་གི་གཏམ་རྒྱུད་ཁོ་རང་སྒྲུང་ཁོ་རང་ཡང་ག་དུས་དར་ཡོད་མེད་དེ་ཞེ་དྲག་བཤད་ཁག་པོ་རེད་འདུག་ཁ་སང་གླིང་སྡེ་ག་རེ་ཡིན་ན་ངས་ཅིག་བི་ཙི་ཅིག་ཞུ་ཞུ་ཡིན་བསམ་སོང་དེ། ད་སྒྲུང་ཁོ་རང་མིང་དེ་མ་ཧཱ་བྷ་ར་ཏ་ཟེར་དེ་རེད་འདུག་མ་ཧཱ་བྷ་ར་ཏ་ཟེར་དེ་ག་དུས་དར་བ་རེད་ཟེར་ཡོང་དུས། སྤྱི་ལོའི་སྔོན་གྱི་ལོ་500་ནས་སྤྱི་ལོའི་རྗེས་ཀྱི་ལོ་400་500་གི་བར་གྱི་ད་ཕལ་ཆེར་ལོ་2000་ཅིག་རེ་ཡོང་གི་རེད་བ། དེ་འདྲའི་གཅིག་གི་བར་དུ་རིམ་པས་བྱུང་བ་ཅིག་མེད་འགྲོ་ཟེར་གྱི་མ་གཏོགས་ཀྱི་བཤད་ཐུབ་ཀྱི་ཡོད་མ་རེད་བ། ཏག་ཏག་ཅིག་གཅིག་བྱས་ན་ཁག་ཡོད་མ་རེད། ང་ཚོ་གླིང་གེ་སར་གྱི་སྒྲུང་དེ། རིང་པོ་གས་ཕྱིན་ཡོད་མ་རེད་དེ། གླིང་གེ་སར་གྱི་སྒྲུང་དེབ་ཁོ་རང་ག་དུས་དར་བ་རེད་ཟེར་དྲིས་པ་ཡིན་ན་བོད་པ་ཚོ་ལ་བཤད་ཁག་པོ་ཞིག་ཡོད་རེད་བ། ཕལ་ཆེར་འདི་དང་འདིའི་བར་རུ་ག་དུས་ཚ་གྱི་དར་ཡོད་ན་ཟེར་གྱི་མ་གཏོགས་ཀྱི་ང་ཚོ་ཤེས་ཐུབ་ཡོད་མ་རེད་བ། ད་དེ་ནང་བཞིན་མ་ཧཱ་བྷ་ར་ཏ་ཟེར་དེ་ཡང་གཏམ་རྒྱུད་ཅིག་རེད་བ། སྒྲུང་ཅིག་དེ་ཚོ་སྒྲུང་ཁོ་རང་ག་དུས་དར་ཡོད་མེད་དེ་གཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྒྲུང་འདི་ནང་ལོགས་ལ་བཤད་བཞག་པའི་གི་དམག་རྒྱབ་ས་དང་དེ་ཚོ་དེ་བྱུང་ཡོད་དམ་མེད་ཟེར་དེ་ཁ་ཤས་དོགས་པ་གཅིག་ཡོད་རེད་བ། གལ་སྲིད་དམག་འཁྲུག་ཅིག་བྱུང་ཡོད་པ་ཡིན་ན་ཡང་ཁོ་རང་ནང་བཤད་པ་ནང་བཞིན་ད་ཞེ་དྲག་ཁག་པོ་རེད་བ། དེ་ཚོ་གླིང་གེ་སར་གྱི་སྒྲུང་འདྲ་བོ་ཆགས་ཡོད། ད་མ་ཧཱ་བྷ་ར་ཏ་ཟེར་དེ། བྷ་ར་ཏ་དེ་མང་ཆེ་གིས་མཁྱེན་དགོས་ཀྱི་རེད་བསམ་འདུག་ད་རྒྱ་གར་གྱི་གློག་བརྙན་དང་དེ་འདྲ་མང་པོ་བཟོས་ཡོད་རེད། ཚོ་བོད་སྐད་ནང་ད་བསྒྱུར་ཡོད་ས་མ་རེད། བྷ་ར་ཏ་གཏམ་རྒྱུད་ཁོ་རང་ཡིན་ན་རེད། གློག་བརྙན་དེ་ཡིན་ན་རེད། བྷ་ར་ཏ་གི་གཏམ་རྒྱུད་དེ་གི་ནང་ལོགས་ལ་གཏམ་རྒྱུད་འདྲ་མི་འདྲ་ཡོད་ས་རེད། ཡོངས་གྲགས་ལ་ཁོ་རང་རྩོམ་པ་པོ་དེ་དྲང་སྲོང་བརྒྱད་པ་ཡིན་ཟེར་གྱི་ཡོད་རེད། ང་ཚོ་གྲུབ་མཐའ་གི་ནང་ལོགས་ལ་དེ་ཡོད། དྲང་སྲོང་བརྒྱད་པ་གྲོག་མཁར་བ་དང་རྐང་མིག་སོགས་ཟེར་ཡས་ཀྱི་ཕྱི་རོལ་པའི་སྟོན་པ་དྲང་སྲོང་མང་པོ་ཅིག་བཤད་བསྡད་ཡས་ཀྱི་དྲང་སྲོང་བརྒྱད་པ་དེ་ཡིན་ས་རེད། ཁོ་རང་གི་འབྲི་སྟངས་དེ་དེ་ལབ་ཀྱི་ཡོད་རེད། ཁོ་རང་གིས་ཕར་བཤད་བྱས་ནས། འབྲི་མཁན་དེ་ཚོགས་བདག་རེད་ཟེར། ག་ཎ་ཟེར་ཡས་དེ་ཕལ་ཆེར་ཚོགས་བདག་ཡིན་བསམ་སོང་། ག་ཎ་གིས་བྲིས་པ་རེད་ཟེར། བྱས་ཙང་ག་ཎ་ལ་དྲི་བྱེད་དུས། ཨ་ནི་ག་ཎ་གིས་ཆ་རྐྱེན་གཅིག་བཏོན་པ་རེད་ཟེར། དྲང་སྲོང་བརྒྱད་པ་ལ། ག་རེ་བཏོན་པ་རེད་ཟེར་ཡོང་དུས། ཁྱོད་རང་གིས་རྫོགས་ཡ་ཁྱོན་ནས་མེད་པ་ཅིག་རིང་པོ་ཞེ་པོ་ཅིག་བཤད་པ་ཡིན་ན་ངས་འབྲི་དགོས། དེ་མ་གཏོགས་ངས་འབྲི་གི་མིན་ཟེར། ད་ངས་ཐུང་ངས་དེ་འདྲ་ཡིན་ན། དྲིན་ཚིག་སྐྱེ་ཡོད་མ་རེད། ཁོ་ཆོས་སྐྱེ་ཡོད་མ་རེད། ངས་འབྲི་གི་མིན་ཟེར་ལབ་དུས། དྲང་སྲོང་བརྒྱད་པ་གིས་ངས་རྫོགས་ཡ་མེད་པ་རིང་པོ་ཞེ་པོ་ཅིག་བཤད་ཡ་ཡོད་ཟེར་ནས། ད་གང་ལྟར་རིང་པོ་ཞེ་པོ་ཅིག་བཤད་དུས། དེང་སང་གླིང་གེ་སར་གྱི་སྒྲུང་འདི་ཕར་ཕུད་པ་ཡིན་ན། ཕལ་ཆེར་འཛམ་གླིང་གི་ལོ་རྒྱུས་ཀྱི་ཐོག་ལ་ད་སྒྲུང་རིང་ཤོས་དེ་ཆགས་ཀྱི་མེད་འགྲོ་བསམ་ཡོད། དེ་ན་གང་ལྟར་བོད་བརྗེད་དགོས་ཀྱི་ཡོད་རེད་ཟེར་གྱི་འདུག་ཡོ་རོབ་དང་ནུབ་ཕྱོགས་པ་ནང་ལོགས་ལ་གནའ་སྔ་མོ་བྲིས་བཞག་པའི་ད་སྤྱི་ལོའི་གོང་གི་བྲིས་བཞག་པའི་ལོ་600་ནས་1000་གི་བར་ཚོད་དཔག་བྱེད་ཀྱི་ཡོད་རེད། བྲིས་བཞག་པའི་སྒྲུང་སྐད་གྲགས་ཆེ་ཤོས། དེ་འདྲའི་གི་གཏམ་རྒྱུད་སྐད་གྲགས་ཆེ་ཤོས་དེ་ཨེ་ལི་ཡ་ཌི་ཟེར་གཅིག་དང་ཨོ་ཌི་སེ་ཟེར་གཅིག་གི་སྒྲུང་རྩོམ་གཉིས་ཡོད་རེད་བ། དེ་ད་ཡོ་རོབ་པའི་གི་གཏམ་རྒྱུད་དང་སྒྲུང་སྐད་གྲགས་ཆེ་ཤོས་བྱེད་དུས་རྒྱ་གར་ནང་ལོགས་ནས་ཡིན་ན་མ་ཧཱ་བྷ་ར་ཏ་གི་ཚུལ་འདྲ་བོ། དེ་ཡོ་རོབ་པའི་རིག་གཞུང་དང་གོམས་སྲོལ་ཚང་མ་ལ་ཤུགས་རྐྱེན་ཐེབས་བསྡད་མཁན། དེ་འདྲའི་གཏམ་རྒྱུད་སྐད་གྲགས་ཆེན་པོ་ཞེ་པོ་གཉིས་འདུག་ད་མ་ཧཱ་བྷ་ར་ཏ་དེ་རྒྱ་གར་ནང་ལོགས་ལ་དེ་འདྲ་ཆགས་ཡོད་རེད། ཁོ་རྒྱ་གར་གྱི་ཆོས་དང་རིག་གཞུང་དང་ཚང་མ་ལ་ཤུགས་རྐྱེན་ཞེ་པོ་ཐེབས་བསྡད་མཁན། ད་ལྟ་ང་ཚོ་རིག་བྱེད་ཀྱི་གཞུང་དང་རིག་བྱེད་ཀྱི་གཏམ་རྒྱུད་ཟེར་ཏེ་རིག་བྱེད་ཀྱི་ཁུངས་གཏུགས་ས་འདྲ་བོ་དེ་ཆགས་ཡོང་གི་ཡོད་ཟེར་བ། གང་ལྟར་དེ་འདྲའི་བྱེད་དུས་དེང་སང་མི་ཚོས་དེ་ལས་ད་སྒྲུང་འདྲ་བོ་བཤད་བཞག་པ་རེད་མ་གཏོགས་དྲང་སྲོང་བརྒྱད་པ་ཁོ་རང་གིས་མར་བྲིས་ཡོང་དུས་ལོ་རྒྱུས་རང་ཡིན་ཟེར། དེ་བྱུང་རིག་པ་རང་ཡིན་ཟེར་གྱི་ནས་ལོ་རྒྱུས་རང་གི་ངོ་བོའི་ཐོག་ནས་མར་བཤད་ཡོང་གི་འདུག་བཤད་མཁན་གྱི་དྲང་སྲོང་བརྒྱད་པ་ཁོ་རང་ཡང་ཕལ་ཆེར་ཁོ་རང་ཀུ་རུ་བ་གི་རིགས་ཡིན་པའི་བཟོ་འདྲ་བ་དེ་འདྲ་ཡང་བཤད་ཡོང་གི་འདུག་ད་དེ་ཏོག་ཙམ་ཞུས་ན་མ་གཏོགས་དེ་ཡོང་ས་མ་རེད། མ་ཧཱ་བྷ་ར་ཏ་གཏམ་རྒྱུད་དེ་གི་ནང་ལོགས་ཀྱི་ད་ང་ཚོ་ཡོངས་གྲགས་ཀྱི་དམག་འཁྲུག་ཆེ་ཤོས་སྐྱ་སེང་བུ་ལྔ་དང་རྒྱལ་པོ་དམག་རྒྱལ་བ་དམག་རྒྱབ་ས་གི་དེ་དམག་འཁྲུག་དེར་མིང་གི་ཡོད་རེད་བ། ཀུ་རུ་ཤ་ཏི་ར་བར་ཀུ་རུ་ཤ་ཏི་ར་དམག་འཁྲུག་ཟེར། ཀུ་རུ་ཤ་ཏི་ར་ཟེར་ཡས་ཀྱི་ས་ཆ་དེ་ད་ལྟ་རྒྱ་གར་བྱང་ཕྱོགས་ཀྱི་པན་ཇབ་དང་དེའི་རྒྱུད་དེ་རེད། ལྡི་ལི་གི་ཡང་བྱང་ཕྱོགས་ཀྱི་རྒྱུད་དེ་རེད། ད་དམག་རྒྱབ་ས་གི་ས་ཆ་འདྲ་བ་དེ་དུ་བ་ངོས་འཛིན་བྱེད་ཀྱི་འདུག་བ། ཁོ་རང་ཚོ་གི་མི་རིགས་དེ་ཀུ་རུ་ཟེར། ཀུ་རུ། ཀུ་རུ་བ་གི་འབྱུང་ཁུངས་དེ་རྒྱ་གར་གྱི་ད་ལྟ་མི་དཀར་པོ་འདི་གི་མཆེད་ཁུངས་ཨར་ཡན་ཟེར་དེ་ལ་ཡར་གཏུག་གི་འདུག་བ། ཨར་ཡན་གྱི་མི་རིགས་དེ་གནའ་སྔ་མོ་ད་ཡོ་རོབ་ཤར་ཕྱོགས་དང་ང་ཚོ་བོད་ཀྱི་ནུབ་ཕྱོགས་ལྟ་བུ་བྱས་ནས་མར་རྒྱ་གར་ནང་ལོགས་ལ་འཛུལ་ནས་དབང་བྱས་པ་དེ་ལ་ཨར་ཡན་ཟེར་གྱི་ཡོད་རེད། རྒྱ་གར་གྱི་གདོད་མའི་མི་དེ་ཚོ་བྲན་གཡོག་དང་བསྐོས་ནས་དེ་ཚོ་རིགས་དམའ་བ་གདོལ་པ་དང་ཅི་ཅིག་རེད་ཟེར་བྱས་ནས་ཁོ་རང་ཚོ་མཐོ་བ་དང་དཔོན་པོ་དང་རྒྱལ་པོ་བྱས་ནས་བསྡད་ནས་ཨར་ཡན་གྱི་མི་རིགས་དེ་གིས་རྒྱ་གར་དབང་བསྒྱུར་བ། བྱས་ཙང་ཀུ་རུ་ཟེར་ཡ་དེ་ཨར་ཡན་གྱི་ནང་ལོགས་ལ་ཡང་སྡེ་ཚན་མང་པོ་ཡོད་པའི་ནང་ལོགས་ནས་ཁོ་རུས་རྒྱུད་གཅིག་རེད་དོ། ཨར་ཡན་གྱི་ནང་ལོགས་ནས་ད་རིགས་ཆེ་ཤོས་འདྲ་བོ་ཅིག་ཚོ་བ་ཆེ་ཤོས་འདྲ་བོ་དེ་མི་ངན་ཤོས་འདྲ་བོ་དེ་ཡིན་ས་རེད། ཨ་ནི་ཀུ་རུ་ནས་མར་བརྒྱུད་པའི་ད་ཁོ་ཚོ་མི་ཐོག་འདྲ་བོ་ཅིག་གི་གཉིས་ཙམ་ཅིག་བརྩི་གི་འདུག་བ། ད་དེ་གི་མཚམས་ལ་བུ་སྤུན་གཉིས་བྱུང་འདུག་བ། བུ་སྤུན་གཉིས་བྱུང་བ་དེ་ད་ང་ཚོ་བོད་སྐད་ཀྱི་ནང་ལོགས་ལ་ནི་སྐྱ་སེང་དང་དམག་རྒྱལ་བ་ཟེར་ལབ་ཡོད་པ་རེད་བ། སྐྱ་སེང་དང་དམག་རྒྱལ་བ་གཉིས་བྱུང་བ་ཡིན་ན་ཁོ་གཉིས་དེ་སྤུན་ཀྱག་ཆགས་ཀྱི་ཡོད་རེད། ད་ཁོ་རང་ཚོ་གི་ཨ་མྱེས་བི་ཤི་མ་ཟེར་བའི་བཟོ་འདྲ་དེ་འདྲ་དེ་མི་ངན་པ་དྲག་མོ་དེ་འདྲ་ཡོད་ལེ་རེད། གློག་བརྙན་དེ་ཚོ་ནང་བལྟས་ཡིན་ན་ཞེ་པོ་ལྟད་མོ་ཡོད་རེད། སྐྱ་སེང་ལ་དང་པོ་སྤུ་གུ་མ་སྐྱེས་པ་བྱས། ད་དེ་འདྲ་བཤད་མི་དགོས་འདུག་གང་ལྟར་སྐྱ་སེང་ལ་བུ་ལྔ་ཡོད་ལེ་རེད་བ། སྐྱ་སེང་བུ་ལྔ་ཟེར་ང་ཚོ་ཡོངས་གྲགས་བཤད་དེ་དེ། དེ་ནས་དམག་རྒྱལ་བ་ཟེར་དེ་ལ་ད་བུ་བརྒྱ་ཡོད་པ་ཡིན་ཙང་ཁོ་དམག་རྒྱལ་བ་ཟེར་ལབ་པ་རེད། ཁོ་ཚོ་རྒྱལ་པོ་དང་རྒྱལ་པོའི་རྒྱུན་རྩ་ཡིན་ཙང་བཙུན་མོ་མང་པོ་ཞེ་དྲག་ལེན་གྱི་ཡོད་རེད་བ། ཨ་ནི་ཁོ་རང་ཚོ་གློག་བརྙན་དེ་ནང་བལྟས་པ་ཡིན་ན་དེ་ལབ་གི་འདུག་སྐྱ་སེང་གི་ཤོག་ཁག་དེ་ལ་པཎ་གྲུ་བ་ལབ་གི་འདུག་པཎ་གྲུ་བ། པཎ་གྲུ་བ་ཟེར་དེ་ང་ཚོ་སྐྱ་སེང་ལ་ཚུར་བསྒྱུར་ཡོད་ས་རེད་བསམ་འདུག་བོད་པ་གི། ད་དེ་ལ་བུ་ལྔ་ཡོད་པ་དེ་ང་ཚོ་བོད་པ་གི་གཡུལ་ངོ་སྟེང་དང་འཇིག་རྟེན་དང་སྲིད་སྒྲུབ་དང་ཅི་ཅི་ཟེར་ན་མ་བསྒྱུར་གྱི་ཡོད་རེད་བ། ད་སྐབས་དེ་གི་ངས་དྲན་གྱི་མི་འདུག་ཆུང་བ་དེ་ཚོ་དེ། ད་དེ་ནང་ལོགས་ནས་སྐད་གྲགས་ཆེ་ཤོས་དེ་ང་ཚོ་སྲིད་སྒྲུབ་ཟེར་ཡ་དེ་རེད། དེ་ལ་ཁོ་ཚོ་གི་ཨར་ཇུན་ན་ཡིན་ན་ཅི་ཟེར་གི་འདུག་ཨར་ཇུན་འདྲ་རུ་ལབ་བསྡད་གི་འདུག་ཨར་ཇུན་ཟེར་ཡ་དེ་དོན་དག་དེ་སྲིད་སྒྲུབ་ཟེར་ཡ་དེ་འགྱུར་བ་ད་བོད་པ་གི་ཚུར་དོན་བསྒྱུར་བྱེད་ཡོང་བ་རེད་བ། བུ་ཆེ་བ་དེ་ལ་ཡུ་དྷི་སི་ཊར་ལབ་འདུག་བ། ཡུ་དྷི་སི་ཊར་ཟེར་ཡ་དེ་ང་ཚོ་བོད་པ་གི་གཡུལ་ངོ་བསྟན་པ་ཟེར་རྒྱུ་ཡོད་རེད། ད་དེ་ནང་ལོགས་ནས་མི་ངན་ཤོས་དེ་སྲིད་སྒྲུབ་ཟེར་བ་དེ་བུ་འབྲིང་བ་དེ་ཡིན་གི་ཕལ་ཆེར་འབྲིང་བ་དེ་ཡིན་ས་རེད་བསམ་གི་འདུག་དེ་ཆགས་ནས་ད་དེ་གི་མདའ་སྐྱེན་པོ་ཞེ་པོ་ཅིག་རྒྱག་གི་ཡོད་རེད་བ། ཁོ་གི་ཤིང་རྟ་གི་དམག་རྒྱག་གི་ཡོད་པ་ཡིན་ཙང་ཤིང་རྟ་གི་ཁ་ལོ་བ་དེ་ཁྱབ་འཇུག་བྱས་ནས་དམག་བརྒྱབ་ནས་དམག་རྒྱལ་བ་བུ་99དང་བཅས་པ། ད་བུ་གཅིག་པོ་མ་རེད། ཁོ་ལོ་རྒྱུས་དེ་ཚོ་དང་གློག་བརྙན་དེ་གི་ནང་བལྟས་པ་ཡིན་ན་དམག་རྦད་དེ་ཕ་མི་མ་དགོས་ལྷ་ཐག་གི་ཕྱོགས་གཉིས་ཟེར་ནས་འཛིང་བསྡད་ཡོད་གི། ད་རྦད་དེ་གནམ་ས་ཁ་འཐབ་དུས་བཟོ་འདྲ་ད་དམག་ཆེན་པོ་ཞེ་པོ་ཅིག་སྒྲུང་ཁོ་རང་ནང་བཤད་གི་ཡོད་རེད་བ། ང་ཚོ་གླིང་གེ་སར་གྱི་སྒྲུང་ནང་བལྟས་པ་ཡིན་ན། དམག་དཔོན་རེ་རེ་གི་རྗེས་ལ་དེ་དམག་ས་ཡ་ས་ཡ་ཡོད་པའི་བཟོ་འདྲ་བ་དེ་འདྲ་བཤད་ཡོད། ད་དེའི་བཟོ་འདྲ་བ་ཁོ་སྒྲུང་ཡིན་ཙང་ཞེ་པོ་ཅིག་བཟོས་ཡོད་རེད་བ། དམག་རྒྱལ་བའི་བུ་100གི་ནང་ལོགས་ནས། ད་ང་ཚོ་བོད་མིང་ནང་བསྒྱུར་བཞག་པ་ངས་ཆེ་བ་དང་ཆུང་བ་གཉིས་ནི་མ་གཏོགས་མཐོང་མ་སོང་། ཆེ་བ་དེ་ལ་ཐབ་ཀ་ཟེར་ནས་བསྒྱུར་ཡོད་རེད་བ། ང་ཚོ་བོད་སྐད་ནང་ལོགས་ལ། རྒྱ་གར་ཁོ་རང་ཚོ་མིང་ལ་དེ་ལ་རྡོ་ཡུ་ད་ཡིན་ནི་ཅི་ཟེར་གི་འདུག་རྡོ་ཡུ་ད་ཟེར། ཁོའི་འོག་དེ་ལ་ད་ཤིང་ཟེར་ནི་ཅི་ཟེར་དུས། ད་དེ་གཉིས་དེ་གཙོ་བོ་འདྲ་འཁྲུག་པ་བསླངས་བསྡད་མཁན་དབང་ཡོད་བཤད་བསྡད་མཁན། དང་པོ་པཎ་གྲུ་བའི་བུ་ལྔ་ལ་ཐུབ་ཚོད་བཏང་བསྡད་མཁན་གཙོ་བོ་དེ་ཁོ་གཉིས་རེད་འདུག་བ། ད་ཤིང་ཟེར་དེ་བོད་སྐད་ནང་བསྒྱུར་བཞག་པ་དེ་ནི་ངས་སྐད་མཐོང་མ་མྱོང་། ད་ཆུང་ཤོས་དེ་རུས་པ་ཏི་དང་རུས་པ་ཤིང་ཡིན་ན་ཅི་ཟིག་རེད་ཟེར་ཡོང་དུས། ད་རུས་པ་ཏི་ཟེར་ན་སྐྲ་རང་སོར་བཞག་པའི་བཟོ་འདྲ་འདུག་ཨོ་ད་དེ་གི་བུ་མ་ཕམ་ཡོང་དུས། དེ་གི་རྒྱུད་པ་འདི་བོད་ད་བོད་བཙན་པོ་ཆགས་རེད་ཟེར་དེ་རེད། ད་དེ་ལས་སྐྱོན་འདྲ་ཆེ་ཡ་དེ་ག་རེ་མཐོང་གི་ཡོད་རེད་ཟེར་ན། ད་སྒྲུང་ཁོ་རང་ནས་བཤད་པ་ནང་བཞིན་གྱི་དེ་འདྲའི་གི་དམག་འཁྲུག་རྒྱ་ཆེན་པོ་དང་ལྷ་དང་མི་དང་ཚང་མ་འཐབ་ཡ་མེད་པ་ཡིན་ན་ཡང་ཁོ་དམག་འཁྲུག་ད་ཡོང་ཆོག་གི་རེད་བ། བུ་སྤུན་གཉིས་བར་རུ་ལ་ན་ཤོག་ཁ་ཤོག་ཁ། དེ་འདྲའི་གི་ཆ་ནས་མི་ཁ་ཤས་བོད་ཡོང་སྲིད་པ་རེད་དེ། ད་དུས་ཚོད་ཀྱི་ཆ་ནས་དེ་ཏོག་ཙམ་ཏག་ཏག་བསྡད་ཀྱི་ཡོད་མ་རེད། རྒྱ་གར་གྱི་ལོ་རྒྱུས་ནང་བལྟས་པ་ཡིན་ན་མ་མཐའ་ལས་དེ་འདྲའི་གཅིག་པུ་གཞི་འཛིན་ས་འདྲ་བོ་ཅིག་ལུང་པ་ཆུང་ཆུང་གཉིས་དམག་རྒྱབ་པའི་དབང་དུ་བཏང་བ་ཡིན་ན་ཡང་དུས་ཚོད་དེ་སངས་རྒྱས་ཀྱི་སྔོན་ལ་ཡར་འགྲོ་གི་ཡོད་རེད་བ། དེ་ལྟར་སྐབས་དེ་དུས་ཀྱི་མི་གཅིག་ད་འཆི་མེད་ཚེ་ཡི་རིག་འཛིན་འདྲ་བོ་ཐོབ་བསྡད་ཡོད་ན་མ་གཏོགས་ཀྱི་ཁག་པོ་ཆགས་ཀྱི་ཡོད་རེད་བ། ཀུ་རུ་ཁཤེ་ཏྲ་དམག་འཁྲུག་ཟེར་དེ་སངས་རྒྱས་ཞལ་བཞུགས་ཀྱི་དུས་དང་གཟུགས་ཀྱི་སྙིང་པོ་ཁ་ཐོར་ཚུར་འཐེན་པ་ཡིན་ན་ཡང་ཡོངས་གྲགས་ང་ཚོ་བོད་ཀྱི་གཉའ་ཁྲི་བཙན་པོ་བྱུང་བའི་དུས་ཚོད་དང་བསྡུར་བ་ཡིན་ན་ཡང་ཞེ་དྲག་གི་ཧེ་བག་ཆེན་པོ་ཤོར་བསྡད་ཡོད་རེད་བ། ང་ཚོ་སྤྱི་ལོའི་གོང་གི་ལོ་130 40ལོ་མ་གཏོགས་ཡར་འགྲོ་གི་ཡོད་མ་རེད་ཡོངས་གྲགས་ལ། གཟུགས་ཀྱི་སྙིང་པོ་དེ་སྤྱི་ལོའི་གོང་གི་ལོ་500 600ལ་འགྲོ་གི་ཡོད་རེད་བ། བྱས་ཙང་ད་དེ་འདྲའི་གི་ཐོག་ནས་གཅིག་རེད། ད་དེ་ལས་ཡང་དགོངས་གཞི་འདྲ་བོ་ཟེར་ན་མི་འདུག་བར་འདུམ་འདྲ་བོ་བྱས་ནས་མཐུན་ཐབས་འདྲ་བོ་བྱས་པ་ཡིན་ན། དམག་རྒྱག་པའི་རྒྱུ་རྒྱུ་ཙམ་རེད་མ་གཏོགས་ཀྱི་དམག་རྒྱག་པའི་སྐབས་ཀྱི་བུ་ཆུང་བ་དེ་དེ་ག་རང་རྒྱལ་པོ་བྱས་པ་མ་རེད། བུ་ཆུང་བ་དེ་རྒྱུད་པ་རེད་ཟེར། བུ་ཆུང་བ་དེ་དེ་དེ་བོད་ལ་ཚུར་བོས་ཆོག་གི་རེད་བ། ད་དེ་གི་མི་རྒྱུད་མར་དེད་ཡོང་བ་ཡིན་ན་ཁོ། མི་ཐོག་མི་གི་རྗེས་ཤིང་ཏོག་ལོ་མའི་རྗེས་ནས་མར་མར་སླེབས་ཡོང་དུས་ནམ་ཞིག་ཅིག་ཐུག་ཡོང་ངེས་ཅིག་ཡོད་རེད་བ། ད་དེ་འདྲའི་གི་ཡང་འགྲེལ་བཤད་རྒྱབ་པ་ཡིན་ན་གནས་ཚུལ་ཁག་ཁག་རེད་མ་གཏོགས་གི། ཁོ་རང་རང་ཤིང་སྡོང་པོ་བཙུགས་པ་ནང་བཞིན་བྱས་ནས་ཕ་ནས་ཚུར་སླེབས་འོང་དུས་རྒྱལ་པོ་ཅི་རེད་ཟེར་ཏེ། དེ་ཚོ་ཁག་པོ་རེད། ད་དེ་ཚོ་མང་པོ་ཞུ་མི་དགོས་པ་ཅིག་བྷ་ར་ཏ་སྒྲུང་འདི་ངས་ངོ་སྤྲོད་འདྲ་བོ་ཅིག་ལྟར་དེ་ཚོ་ཞུ་འདུག་གོ། འབྲེལ་བ་དེ་ཚོ་ཆགས་ཡོད་ཡིན་ཚུལ་གཅིག་ཡིན་པ་འདུག་གི། ད་དེ་ཚོ་ཞིབ་ཞིབ་ང་ཚོ་དོགས་པ་ཟ་དགོས་ཡ་དང་མུ་མཐུད་ནས་ཞིབ་འཇུག་བྱེད་དགོས་ཡ་དེ་འདྲ་གི་ཆགས་ཡོད་ས་མ་རེད། ག་རེ་ཟེར་ན་ད་དེང་སང་ཡོངས་གྲགས་ཀྱི་ཚང་མའི་གཅིག་གྱུར་གྱི་བོད་ནས་མཆེད་པ་བོད་སྤོ་བོ་གི་ཡུལ་ནས་ཡར་བྱུང་བ་དེ་ཁས་ལེན་འགྲོ་གི་འདུག་བ། དེ་ནས་མཆེད་ཁུངས་བཞི་པ་འདི་ད་བོད་སྤོ་བོའི་ཡུལ་ནས་ཡར་བྱུང་རེད་ཟེར་དེ་ཆགས་ཀྱི་ཡོད་རེད། སྤོ་བོ་དང་ཀོང་པོ་ནས་ཡོང་རེད་ཟེར་དེ་ཡང་ཡང་ཚང་མའི་བཤད་སྟངས་གཅིག་པ་རང་མ་རེད། སྤོ་བོ་དང་ཀོང་པོ་ལ་སྐྱེས་པའི་མི་གཅིག་ཡར་ཡོང་རེད་ཟེར་བ་དང་ནམ་མཁའ་གི་ལྷ་ཡུལ་ནས་ལྷ་ཞིག་ཀོང་པོ་ལ་སྤོ་བོ་ལ་མར་བབས་ནས་ཡང་དེ་ནས་ཡར་ཡོང་རེད་ཟེར་བ་དང་། ཁོ་བཤད་སྟངས་འདྲ་མི་འདྲ་ཡོང་གི་ཡོད་རེད་བ། ད་ལྷ་ནས་བབས་ཟེར་དེ་ང་ཚོ་དེ་ཚན་པ་འདྲ་གཅིག་ནས་དེར་འགྲོ་བ་ཡིན་ཚེ་ཤེས་མི་དགོས་པ་བྱས་ནས་ད་ཀོང་པོ་རང་གི་མི་གཅིག་སྤོ་བོ་རང་གི་མི་གཅིག་ཡིན་པའི་དབང་དུ་བཏང་ནས་བཤད་པ་ཡིན་ན། ད་དེ་བལྟས་ཚེ་ལོ་རྒྱུས་ཀྱི་དོན་དངོས་དང་མཐུན་ཆེ་ཡ་ཡོད་ཟེར་བ། སྤོ་བོ་ནང་ལོགས་ལ་སྐྱེས་པའི་མི་གཅིག་བྱས། ད་དེ་ནས་ཡར་ལྷོ་ཁ་ལ། བོད་དབུས་ཕྱོགས་ལྷོ་ཁ་ལ་ག་འདྲ་ཅིག་ཡོང་ཡོད་མེད་དེ། ཏོག་ཙམ་ཞིབ་འཇུག་བྱེད་དགོས་ཆགས་ཡོད་ས་རེད། མང་པོ་ཅིག་གིས་ཁོ་རང་ཕ་ཡུལ་ལ་བསྡད་པའི་སྐབས་སུ་ཧ་ཅང་གི་འཚུབ་པོ་བྱས། འཚུབ་སྟེར་ཞེ་པོ་ཅིག་ཡོད་པ་བྱས། མི་སེར་རྟ་རྒྱག་ལ་སོགས་པ་མང་པོ་བྱས་པ་ཡིན་ཙང་ལུང་པ་དེ་གི་ཁྲིམས་ཀྱི་ཐོག་ནས་ཟེར་ན་མི་འདུག་ད་ཡུ་རོབ་འདྲ་བ་བརྒྱབ་ནས་ཁོ་རྒྱང་འབུད་བཏང་ཡོང་བ་ཅིག་དེ་འདྲའི་ཅིག་ངོས་འཛིན་བཟོ་དགོས་བ། ད་དེ་གླིང་གེ་སར་གྱི་སྒྲུང་དང་འདྲ་བོ་ཆགས་ཡོང་གི་ཡོད་རེད། གླིང་གེ་སར་ཆུང་དུས་ཧ་ཅང་གི་འཚུབ་པོ་བྱེད། ཡར་འབྲོང་ཚང་གི་སྟག་གི་རྐང་པ་བཅག་བཞིན་འདུག་མར་འབྲོང་ཚང་གི་ཟོག་མིག་ལྷུང་བཞིན་འདུག་གཅིག་བྱེད་བཞིན་འདུག་གཉིས་བྱེད་བཞིན་འདུག་ཟེར་ནས་ད་རྙོག་དྲ་ཞུགས་ཡོད་ལེ་རོ། ད་དེ་འདྲའི་གི་ཐོག་ནས་རྒྱང་འབུད་བཏང་རེད་ཟེར་གྱི་ཡོད་རེད། ད་དེ་འདྲ་བོ་ཅིག་གིས། སྐད་ཆ་ཅིག་བཤད་ཡོང་གི་ཡོད་རེད། སྤྱིར་བཏང་གི་མི་མང་པོ་ཅིག་ཡར་འཚར་ཡོང་བའི་རྗེས་སུ་མི་ངན་པ་འཚང་མཁན་མང་པོ་ཅིག་ཆུང་དུས་འཚུབ་པོ་དེ་འདྲ་ཡོང་གི་ཡོད་ས་རེད། ད་ཚང་མ་དེ་མ་རེད་དེ་ཁ་ཤས་ལས། ད་དེ་གི་བཟོ་འདྲ་བོ་ཅིག་གི་འགྲེལ་བཤད་ཅིག་བརྒྱབ་ཡོང་གི་ཡོད་རེད། ད་ཁ་ཤས་ཀྱིས་ནི་ཡང་ཅིག་ལྷ་གི་ལུང་བསྟན་དང་ཁོ་རང་དག་སྣང་འདྲ་ཅིག་གི་དེ་འདྲའི་སྐབས་སུ་བབས་ཀྱི་ཡོད་པ་དེ་མཁྱེན་ནས་ཡོང་བསྡད་པའི་བཟོ་འདྲ་བོ་ཅིག་བཤད་དུས་ད་གང་ལྟར་གང་མ་ལྟར་ཁོ་རང་ཀོང་པོ་ནས་ཡར་བོད་དབུས་ཀྱི་ད་ལྟ་གི་ཡུམ་བུ་བླ་སྒང་ཡོད་ས་དེ་གི་ཕྱོགས་ལ་བོད་ཁ་གཡག་དྲུག་གི་བར་དུ་ལ་ཡར་ཡོང་འདུག་བ། བོད་ཀྱི་ལོ་རྒྱུས་ཁག་ནང་ལ་ཤུག་རབས་27བརྒྱུད་ནས་ཡར་ཡོང་བ་རེད། ཤུག་རབས་ཟེར་དུས་དེ་ཟེར་གི་རེད། ད་ཁོ་ཡུམ་བུ་བླ་སྒང་ཡོད་ས་གི་བོད་ཁ་གཉའ་དྲུག་ཟེར་ས་དེ་གི་མ་ལེ་གི་བར་དུ་ཚུགས་བབས་པའི་རྒྱ་ཚུགས་འདྲ་བོ། ང་ཚོ་གནའ་སྔ་མོ་རྒྱ་ཚུགས་ཟེར་གི་ཡོད་བ། ཞོགས་ཀས་ཡོང་ནས་དགོང་དག་ཚུགས་བབས་བསྡད་ས་གི་དམིགས་བསལ་གྱི་ས་ཚིགས་དེ་འདྲ་ལ་ཟེར་གི་ཡོད་རེད། ད་དེ་འདྲའི་གི་ས་ཚིགས་27བརྒྱུད་ནས་ཡོང་བ་རེད་ཟེར་གི་ཡོད་རེད། ད་ཤུག་རབས་27དེ་ཀོང་པོ་ནས་ཡར་ལྷོ་ཁ་བར་བརྩིས་པ་ཡིན་ན་ཏག་ཏག་ར་འཕྲོད་ཀྱི་འདུག་ཟེར་གི་ཡོད་རེད། དེང་སང་བོད་ནང་ལོགས་ལ་བཞུགས་མཁན་ཆ་རྐྱེན་ཡོད་མཁན་འགྲོ་ཐུབ་མཁན་དེ་ཚོ་ཞིབ་འཇུག་བྱས་ཡོང་དུས། དེ་ལྟར་ཁོ་རང་གི་རྐང་རྗེས་འདྲ་དེ་དེད་སོང་ཡིན་ན་ཏག་ཏག་ཀོང་པོ་ནས་མར་ཐུག་གི་འདུག་ཤུག་རབས་27དེ་རེ་རེ་གི་ས་མིང་ཡོད་རེད་བ། དེ་མར་དེད་ནས་འགྲོ་དུས། རྒྱུ་མཚན་གཅིག་དེ་རེད། ད་ཁོ་བོད་རང་ནས་ཡོང་ཡོད་ཀྱི། ད་རྒྱུ་མཚན་མང་པོ་བཤད་ཀྱི་ཡོད་རེད། ཕྱི་ལོགས་ནས་མི་གཅིག་ཡོང་ན་ལམ་སང་ལུང་པ་དེ་གི་རྒྱལ་པོ་ཆགས་ཡ་ཁག་པོ་རེད། སྐད་ཡིག་བརྡ་འཕྲོད་ཀྱི་མ་རེད། གཉིས་གཉིས་རེད་ཟེར། མཛུབ་མོ་གནམ་ལ་སྐེ་ལ་ད་མཛུབ་མོ་བྱས་བསྡད་མཁན་གྱི་ཁོ་རྒྱལ་པོ་བཞག་ཡ་ཁག་པོ་ཞིག་ཡོད་རེད་བ། དེ་འདྲའི་གི་མང་པོ་བཤད་ཀྱི་ཡོད། ད་དེ་ནས་བོད་པ་ཡིན་པའི་བཟོ་ལྟ་འདྲ་བོ་གཅིག་ག་རེ་སྟོན་གྱི་ཡོད་རེད་ཟེར་ན། ལོ་རྒྱུས་རྙིང་པ་མང་པོ་ཅིག་ནང་གཉའ་ཁྲི་བཙན་པོ་ཡར་ཡོང་བའི་སྐབས་སུ་ལྷ་རྔ་དང་ཆིབས་དང་དེ་འདྲའི་གླང་གོག་ལ་བཀལ་ནས་ཡོང་གི་ཡོད་རེད་ཟེར་གྱི་ཡོད་རེད། ད་འདི་ངས་ལྟ་ཡ་ཅིག་འདུག་བསམ་གྱི་ཡོད། དཔེར་ན་རྒྱ་དཀར་ནག་འདྲ་བོ་ཅིག་ཡིན་ན་ཆིབས་དང་ལྷ་རྔ་དང་དེ་འདྲའི་བེད་སྤྱོད་བཏང་གི་ཡོད་ན་མེད་ན་སྐབས་དེ་དུས། ད་ང་ཚོ་བོད་པ་གིས་རྩམ་པ་འཐག་དགོས་པ་ཡིན་ཙང་ལྷ་རྔ་ནང་ཡོས་བརྔོས་ནས་དེ་ནས་ཆིབས་ནང་རྩམ་པ་འཐག་ནས་ཟ་གི་ཡོད་རེད་བ། དཔེར་ན་རྒྱ་ནག་འདྲ་ཅིག་ཡིན་ན་ནི་ཕལ་ཆེར་ཡོས་བརྔོས་ནས་འཐག་གི་ཡོད་རྒྱུ་མ་རེད། གྲོ་དེ་ཚོ་ཡིན་ན་གྲོ་རྗེན་པ་མར་འཐག་ནས་ཆུ་ནང་བཙོ་དགོས་ན་མེ་སྲེག་དགོས་ན་ཟ་གི་རེད་མ་གཏོགས་གི། དེ་ཚོ་ལྷ་རྔ་དང་ཆིབས་འཁྱེར་ནས་ཡོང་རེད་ཟེར་ཏེ་བསམ་བློ་གཏང་དགོས་གཅིག་རེད། ད་དེ་ནས་ཁོ་ཡུལ་ལ་རྫོངས་རེད་ཟེར་གཅིག་རྒྱང་འབུད་བཏང་རེད་ཟེར་དེ་དང་ཡ་ད་ལྟ་ཆིབས་དང་ལྷ་རྔ་ཡན་ཆད་བཀལ་ནས་ཡོང་རེད་ཟེར་དེ་ཚོ་དེ་བསམ་བློ་གཏང་དགོས་ཡ་ད་འདུག་ད་ལོ་རྒྱུས་རྙིང་པ་ཁ་ཤས་ནང་ལོགས་ལྟ་ཡོང་དུས་ཁོ་རང་ཡོང་བའི་སྐབས་སུ་ཤུག་རབས་27ནས་ད་ཁོ་ཚང་མ་ཚང་མ་ཚང་མ་ཅིག་ཡོང་གི་ཡོད་རེད། ཡོང་བའི་སྐབས་སུ་ཁོ་རང་ལ་གཡོག་པོ་དེ་འདྲ་མང་པོ་ཡོད་པའི་བཟོ་འདྲ་བོ། དེ་ནས་ཁོ་ལ་ཁྲབ་རྨོག་འཁོར་གསུམ་དེ་འདྲ་ཞེ་པོ་འཁྱེར་རྒྱུ་ཡོད་པའི་སྐད་ཆ་རེད། ཁྲབ་རྨོག་འཁོར་གསུམ་བྱས། ཨ་ནི་གཡོག་པོ་ཁྲིད། གླང་གོག་བཀལ། ཨ་ནི་དེ་ལས་ཆིབས་དང་ལྷ་རྔ་ཡན་ཆད་ཁ་ལག་བཟོ་ས་ཡན་ཆད་བཀལ་ནས་ད་ཡོང་གི་ཡོད་པའི་སྐད་ཆ་དེ་བཤད་ཀྱི་འདུག་དེ་ལྟར་དེ་ཡིན་དུས་གཅིག་བྱས་ན་ཁོ་ཀོང་པོ་ནས་ཡར་ད་གནས་སྐོར་འདྲ་བོ་ད་ག་འདྲ་ཡིན་ན། གངས་རིན་པོ་ཆེ་མཇལ་ཁ་འདྲ་བོ། ད་དེ་དུས་ལྷ་ས་གི་དེང་སང་གནས་ད་གས་ཡོད་མ་རེད་དེ། གངས་རིན་པོ་ཆེ་དེ་ཚོ་སྐབས་དེ་དུས་བོན་པོ་གི་ཤུགས་རྐྱེན་གྱི་འོག་ནས་གནས་འདྲ་བརྩིགས་ཡོད་ན་མེད་ན། ནང་ཆོས་ད་ལྟ་བའི་སྐད་ཆ་ཡོད་མ་རེད་བ། ད་གང་ལྟར་ཁོ་གར་གྱི་འགྲོ་ཡིན་ན་དེ་བསམ་བློ་བཏང་ཡ་ཅི་རེད་ཤག་མ་གཏོགས་རྒྱང་འབུད་བཏང་ཡོང་མཁན་ལུང་པ་ནང་ཁྲིད་མཁན་ཞེ་པོ་ཅིག་ཡིན་ན་ཁོ་ཁྲབ་རྨོག་འཁོར་གསུམ་དང་གཡོག་པོ་དང་དེ་འདྲ་མང་པོ་ཁྲིད་ནས་ཡོང་ཡ་དེ་ཁག་པོ་ཞེ་དྲག་རེད་བ། ཁྲབ་རྨོག་འཁོར་གསུམ་དེ་ཚོ་དེ་ཡང་ཁོ་དེ་དེ་འཁྱེར་ཡོང་ཡ་དེ་ཚོ་དེ་དེ་ག་ཚོད་ཡིན་པའི་སྐད་ཆ་མ་རེད། ཁྱེད་ཀྱི་རང་མགུར་གྱི་ཁོ་རང་ཅིག་མང་པོ་ཞིག་བཤད་ཡོད་རེད། གྲི་དང་ཁྲབ་དང་རྨོག་དེ་གི་རང་མགུར་གྱི་དེང་སང་གི་དབྱིན་ཇི་སྐད་ཨོ་ཊོ་མེ་ཊིག་དེ་འདྲ་ཡོད་མེད་ད་གང་ཤེས་དེ། ཕྱིས་སུ་དཔེར་ན་ཁོ་རང་རྒྱལ་པོ་ཆགས་ཚར་ནས་གནམ་གྱི་ཁྲི་བདུན་ཡོལ་ཚར་བའི་རྗེས་སུ་གྲི་གུམ་བཙན་པོའི་སྐབས་སུ་ཡང་དེའི་གི་ཁྲབ་རྨོག་དེ་ཚོ་དེ་དོན་ཡོང་གི་འདུག་བ། ལོ་ངམ་དང་གྲི་གུམ་གཉིས་རྒྱག་རེས་རྒྱག་པའི་སྐབས་སུ། གྲི་གུམ་བཙན་པོ་གིས་ཁོ་རང་གི་ཁྲབ་རྨོག་དེ་ཚོ་དེ་གོན་ཡོད་པ་ཡིན་ན། སྔོན་མ་གཉའ་ཁྲི་འཁྱེར་ཡོང་མཁན་གྱི་ཁྲབ་རྨོག་དེ་ག་རང་རེད། གོན་ཡོད་པ་ཡིན་ན། ཨ་ནི་ལོ་ངམ་གྱིས་བསད་ཐུབ་ཀྱི་མེད་པའི་སྐད་ཆ་བཤད་ཀྱི་ཡོད་རེད། ཡིན་ན་ཡང་ལོ་ངམ་གྱིས་མགོ་སྐོར་བཏང་ནས་སྐྱག་རྫུན་འདྲ་བོ་བཤད་ནས་ད་ཕར་གྱི་ཚུར་བྱས་ནས་རྒྱལ་པོའི་ཁྲབ་རྨོག་དེ་ཚོ་ཡང་མ་གོན་པ་བྱས། ཕལ་ཆེར་ཁྲབ་རྨོག་དེ་ཁོ་རང་གིས་མ་གོན་ནས་ལོ་ངམ་རྟ་རྫི་ལ་གོན་བྱས་པའི་དེ་འདྲའི་གི་ལོ་རྒྱུས་ཁ་ཤས་ནང་ཡོད་རེད། དེ་ཚོ་ཁྲབ་རྨོག་དེ་ཚོ་དེ་དེ་དུས་ཡང་ཞེ་པོ་ཅིག་ཡིན་པའི་སྐད་ཆ་བཤད་ཀྱི་འདུག་བ། ད་དེ་འདྲའི་གི་ནོར་བུ་རིན་ཐང་བྲལ་བ་དེ་འདྲ་འཁྱེར་ནས་སླེབས་ཡོང་དུས། ཡང་ཁོ་རང་གི་ཡོང་སྟངས་དང་ཁོ་རང་གི་མི་ཚེ་དེ་ཚོ་ག་འདྲ་ཡིན་མིན་དེ་བསམ་བློ་གཏང་དགོས་ཡ་དེ་འདྲ་ཡོད་ད་ཡོད་ས་རེད་བསམ་གི་འདུག་རྦད་དེ་སྐྱོ་པོ་འདྲ་བོ་ཅིག་སྤྲང་པོ་གི་ཕྲུ་གུ་འདྲ་བོ་ཅིག་རྒྱང་འབུད་བཏང་ཡོང་རྒྱུ་ཡིན་ག་རེ་ཡིན། ཁོ་བསམ་བློ་བཏང་ཡ་ཅི་རེད་ཤི་དེ།